ཡ་རྣམ་པ་ཚོ་ནི་ཉིད་ཀྱི་ད་ལྟ་ཡུ་ཊུབ་ནས་ནང་ལོགས་ལ་ཁུ་ཤི་དེ་ནི་བོད་སྐད་ནང་ལབ་པའི་གི་འདི་བྱེད་ཀྱི་ཡིན། འབད་བརྩོན་བྱེད་ཀྱི་ཡིན། སྐད་རིགས་འདྲ་མི་འདྲ་ནང་ལོགས་ལ་དཔེ་མང་པོ་རེད་ཡུ་ཊུབ་ནང་ལོགས། ང་ཡི་དེ་ནི་ཁོང་ཚོ་སྐད་རིགས་འདྲ་མི་འདྲ་ནས་སྦྱངས་མྱོང་ར། ནི་ངེད་ཀྱི་ལོ་མང་པོ་རྗེས་ལ་ང་ག་རེ་ཚོར་བ་བྱུང་ཟེར་ན། ད་ང་ཚོ་བོད་སྐད་ནང་ལོགས་ལ་ཅིག་བཟོས་དེ་ནི་གལ་ཆེན་པོ་འདུག་ཚོར་བ་ཤུགས་ཆེན་པོ་དཔེ་སླེབས་སོང་། འོ་ཙང་ང་ངེད་ཀྱི་ད་ནི་འདི་ལ་ནི་ངེད་ཀྱི་ད་ནི་ཡུ་ཊུབ་ནང་ལོགས་ལ་ནི་ད་ལྟ་ཁུ་ཤི་འདི་ནི་ཁུ་ཤི་བྱེད་སྟངས་བརྗོད་ར། འོ་འདི་བང་རིམ་བྱས་ནས་བོད་སྐད་ནང་ལ་ལབ་པའི་འདི་ངས་འགོ་བཙུགས་ཀྱི་ཡོད། མཇལ་ཡོང་ཚང་མ་ལོ། སྤྱིར་བཏང་ནི་ཁུ་ཤི་གི་མེ་ཏོག་འདྲ་མི་འདྲ་བཟོས་ཡོད་རེད། ད་ག་ནང་བཞིན་རྒྱ་ཅོག་སྒང་ལ་བཞག་ཡ་ཀོ་སི་ཊར་ལབ་ར་ཨིན་སྐད་ནང་ལ། འོ་འདི་བཟོས་ཡོད་རེད། ཨ་ནི་སྟོད་པའི་གི་ཟུར་ལ་ག་རེ་ཡ་མེ་ཏོག་དེ་འདྲ་བཟོས་ནས་འགྲིག་གོ་རེད། ཡ་ད་ངེད་ཀྱིས་འདི་ཁུ་ཤི་ག་ཅིག་འདི་ལབ་དུས་དང་པོ་ག་ནས་འགོ་བཙུགས་ཡིན་ལབ་ན། ཅེན་བཟོ་སྟངས་བྱས། འདི་ནས་བརྙན་ཐུང་གཞན་པ་ཅིག་ནང་ལོགས་ལ་སི་ལིབ་སི་ཊིཆ། ཨ་ནི་སིང་གལ་ཁུ་ཤི། ཧཱཕ་ཌབ་ལ་ཁུ་ཤི། ཌབ་ལ་ཁུ་ཤི། ཊི་རི་པལ་ཌབ་ལ་ཁུ་ཤི་ལབ་ནས། ད་དེ་ཚོ་ཚང་མ་ཨིན་ཇི་ནང་རེད། ཨ་ནི་བོད་སྐད་ནང་ལ་ངས་ཚིག་དེ་འདྲ་དམིགས་བསལ་བྱུང་རག་མ་སོང་། འོ་ཙང་ད་ང་ཨིན་ཇི་རང་བེད་སྤྱོད་བྱེད་ཀྱི་ཡོད། འདི་ངེད་ཀྱི་བརྙན་ཐུང་ལོགས་ཀ་ལོགས་ཀ་འདི་སྒང་ལ་བཟོ་གི་ཡིན། དེ་རིང་ང་ཚོ་དང་པོ་འདི་ཨ་ནི་ཅེན་བཟོ་སྟངས་བརྗོད་ར། འོ་འདི་སྒང་ལ་ཡིན། ལགས་སོ། ཨ་ནི་ང་འགོ་འཛུགས་ད། སྤྱིར་བཏང་ནི་ཅེན་བཟོ་དུས་ཙམ་པ་བཟོ་སྟངས་ཐབས་ལམ་འདྲ་མི་འདྲ་ཡོད་རེད། དེ་རིང་ངས་དེ་ན་ཐབས་ལམ་གཅིག་རང་ཅིག་བེད་སྤྱོད་བྱེད་ཀྱི་ཡིན། དེའི་ནང་ལོགས་ལ་འདི་མཛུབ་གུ་གཉིས་སྒང་ལ་སྐུད་པ་འདི་ཡར་བཏང་། འདི་ནས་ཁུ་ཤི་ཧུག་དེ་གི་སྐུད་པ་འདི་མར་ལེན། འོ་དེ་འདྲ་བྱས་ནས་ཨ་ནི། བོད་སྐད་ནང་རྐང་ལབ་ཀྱི་འདུག་རྐང་། དང་པོ་འདི་བྱས་ནི། སྐུད་པ་ལེན་དུས། འོ་གཅིག་བྱས། གཉིས་བྱས། ནས་གསུམ་བྱས། བཞི་བྱས། ལྔ་བྱས། འོ་དེ་འདྲ་བྱས་ནས་མུ་མཐུད་ནས་ག་ཚོད་རིང་ལོས་ག་གམ་གོ་ལྡོག་འདི་གཞི་བཟུང་ཨ་ནི་འགྲོ་ཡ། དྲུག་བདུན། ལག་པ་འཇུ་སྟངས་བརྗོད་ར། འདི་འདྲ་བྱས། འདི་འདྲ་འཇུས། འདི་ཁུ་ཤི་ཧུག་འདི་འདྲ་བྱས། འདྲ་བྱས། འདྲ་བྱས། འདི་ཁུ་ཤི་ཅེན་བཟོ་སྟངས་དེ་རེད། དང་པོ་རྨང་གཞི་བརྗོད་ར། འོ་འདི་བཟོ་སྟངས་དེ་རེད། ཡ་ལགས་སོ།